བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་འཆར་གཞི་བཀོད་པ་ལྟར། ལྷན་ཚོགས་དེ་དབུ་བརྙེས་ནས་བགྲང་བྱ་50་འཁོར་བའི་དུས་དྲན་ཨ་མི་རི་ཀའི་ནང་ལ་སྲུང་བརྩི་ཞུ་ཡ་དེ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་མངའ་ཁུལ་དུ་གཟའ་སྤེན་པའི་ཉིན་མཛད་སྒོ་གཟབ་རྒྱས་ཀྱི་སྒོ་ནས་འཚོགས་གནང་སོང་བ་དང་། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་དེ་སྔ་བོད་ཀྱི་གཞོན་ནུ་ལྷན་ཚོགས་ཐོག་མར་གསར་འཛུགས་གནང་མཁན་གྲས་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། གཞན་ཡང་དམིགས་བསལ་སྐུ་མགྲོན་དུ་སྲིད་ཟུར་བློ་བཟང་སེང་གེ་ལགས་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་དང་། བྱང་ཨ་རིའི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཕེབས་ཡོད་པ་རེད། མཛད་སྒོའི་ཐོག་མར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས། ཚོགས་པའི་སྐུ་མགྲོན་རྣམ་པ་དང་མཉམ་ཞུགས་པ་ཚོར་འཚམས་འདྲི་དང་འབྲེལ་གསུང་བཤད་གནང་བའི་ནང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཨ་མི་རི་ཀའི་ནང་ལ་50འི་དུས་དྲན་སྲུང་བརྩི་དེ་རྒྱལ་སའི་ནང་ལ་གནང་དགོས་པའི་ཆབ་སྲིད་ཀྱི་གནད་འགག་བརྩིས་ཡོད་སྐོར་དང་། གཞན་ཡང་། གདན་ཞུའི་ཐོག་ཕེབས་པའི་དབུས་རྒྱུན་ལས་ཟུར་པ་ཚོར་གཞོན་ནུ་ལྷན་ཚོགས་ཀྱིས་ལས་དོན་བྱེད་ཕྱོགས་དང་ཚོགས་ཆེན་ཁག་གི་གྲོས་ཆོད་བཞག་ཕྱོགས་སོགས་སྙན་སེང་ཞུས་སོང་བ་དང་། ཁོང་གིས་སྒྲིག་འཛུགས་དེའི་ཐོག་སྤོབས་པ་དང་མཉམ་ཞུགས་ཀྱི་གནད་འགག་ཐོག་གསུངས་ཏེ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་འགོ་ཁྲིད་སྐྱེད་སྲིང་བྱེད་ས་ཀྱི་སྡིངས་ཆ་གལ་ཆེན་པོ་ཞིག་ཆགས་བསྡད་ཡོད། སྒྲིག་འཛུགས་འདི་ནས་སློབ་སྦྱོང་གནང་བྱས་ཐུགས་མྱོང་བསགས་བྱས་ནས་ད་མཛད་གཙོ་གི་རྣམ་པ་ལ་བཀའ་བློན་ཁྲི་ཟུར་གྱི་ཕྱག་ལས་གནང་ཡ་རེད། སྲིད་སྐྱོང་གི་ཕྱག་ལས་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཆེ་བ་རེད། བཀའ་བློན་རྣམ་པ་རེད། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་རེད། དྲུང་ཆེ་ཆུང་རེད། དེ་ནས་སྐུ་མགྲོན་གཙོ་བོ་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཀྱི་གསུང་བཤད་ཀྱི་ནང་ལ། ཐོག་མར་སྒྲིག་འཛུགས་འདི་དང་འབྲེལ་ཡོད་ཁག་ལ་ཐུགས་རྗེ་ལེགས་གསོལ་དང་། དེ་ནས་སྒྲིག་འཛུགས་འདི་གསར་འཛུགས་སྐབས་ཀྱི་གནས་སྟངས་དང་དམིགས་ཡུལ། གོང་ས་མཆོག་གི་ཐུགས་རིག་སོགས་དྲན་གསོ་གནང་བའི་ཐོག་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་སྤྱི་པར་ཕན་ནུས་ཇི་འདྲ་བྱུང་སྐོར་གསུངས་སོང་། གཞོན་ནུ་ལྷན་ཚོགས་ལྟ་བ་ཡོད་ཙང་གཞོན་ནུའི་ནང་ལ་ཉམས་མྱོང་བསགས། གཞོན་ནུའི་ནང་ལ་དཀའ་ལས་སྐྱོན་མཁན་ཨ་ནི་མང་པོ་ཅིག་སྒྲིག་འཛུགས་འདྲ་མི་འདྲའི་ནང་ཐུགས་ཕན་གསོས་པ་རེད། ད་དེའི་ནང་ནས་གཙོ་བོ་བོད་གཞུང་སྒྲིག་འཛུགས་ནང་ཐུགས་ཕན་གསོས་པ་ད་ངས་ཞུ་མི་དགོས་རེད་བ། དེའི་རྗེས་སྐུ་མགྲོན་རེ་རེ་བྱས་ཏེ་གསུང་བཤད་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཐོག་ནས་སྐུ་མགྲོན་རྣམ་པ་དང་གཞན་ཡང་གདན་ཞུ་གནང་བའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་ཟུར་པ་རྣམས་ལ་གཞོན་ལྷན་གྱི་50འི་དུས་དྲན་གྱི་དྲན་རྟེན་ཕྱག་རྟགས་རེ་ཕུལ་ཡོད་པ་རེད། དེའི་ཉིན་དངོས་གཞིའི་མཛད་སྒོ་གྲུབ་པའི་རྗེས་དབུས་རྒྱུན་ལས་ཟུར་པ་རྣམས་དང་ལྷན་སྒྲིག་འཛུགས་སྲ་བརྟན་དང་ལས་དོན་བྱེད་ཕྱོགས་ཐད་ནང་མོལ་གྱི་བགྲོ་གླེང་ཞིག་ཀྱང་བསྡུ་སྐོང་གནང་འདུག། མཛད་སྒོ་དེའི་ནང་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་ཚོགས་པའི་ཚོགས་གཙོ་དང་ས་གནས་མི་ནི་སོ་ཊ་དང་ནིའུ་ཡོག་ནིའུ་ཇར་སི་དང་རྒྱལ་སའི་མངའ་ཁུལ་གྱི་གཞོན་ནུའི་རྒྱུན་ལས་བཅས་ཀྱིས་མཉམ་ཞུགས་གནང་ཡོད་པ་རེད། ད་རེས་བཞུགས་སྒར་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་གཙོས་པའི་རྒྱུན་ལས་ཁག་ཅིག་ཆེད་ཕེབས་གནང་སྟེ། ཨ་མི་རི་ཀའི་ནང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བཙུགས་ནས་ལོ་ངོ་50་འཁོར་བའི་དུས་དྲན་སྲུང་བརྩིའི་བྱེད་སྒོ་ཁག་གི་གོ་སྒྲིག་དང་མཐུན་འགྱུར་དེ། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་གནང་ཡོད་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།